ཧ་གོ་ཡ་དེ་མེད་ཀྱ་ད། དུམ་བུ་དང་པོ་དེ་ནི་དེའི་ནང་ལོགས་ལ་ཡང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ། འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ། བོད་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་རྟ་ལོ་གསར་དུ་བཞད་པའི་བོད་ཚེས་4དང་ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཕྱི་ཚེས་6རེས་གཟའ་ཉི་མ་ཉིན་གྱི་ལས་རིམ་འདིའི་ནང་ལོགས་ལ་ཡ། འདས་མ་ཐག་པའི་རབ་གནས་ལྕགས་གླང་ལོའི་བཙན་བྱོལ་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་རྡོ་རྗེ་དང་། ང་བསྟན་འཛིན་བདེ་སྐྱིད་ཡིན། འདས་ལོ་དེའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཙོས་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་བོད་མི་སྒེར་གྱི་ལས་འགུལ་སོགས་བོད་དང་བོད་མིའི་བདེ་དོན་སོགས་ལ་དམིགས་པའི་གནས་ཚུལ་མང་དག་ཞིག་བྱུང་ཡོད་ཀྱང་། བོད་མི་སྤྱི་སྒེར་ཡོངས་ནས་དོ་སྣང་དང་ཆ་ཤས་ཆེ་ཤོས་སུ་བླངས་པའི་གནས་ཚུལ་གཙོ་གྲས་དེ་ནི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དེ་ཆགས་ཀྱི་ཡོད་པ་རེད། དེ་ཡང་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་འདས་ལོའི་ཕྱི་ཟླ་དང་པོའི་ཕྱི་ཚེས་3གྱི་ཉིན་གནང་པའི་རྗེས། ཕྱི་ཟླ་2པའི་ཕྱི་ཚེས་8ཉིན་དབུས་འོས་བསྡུ་ལས་ཁང་ནས་སྐུ་ཞབས་སྤེན་པ་ཚེ་རིང་ལགས་དང་སྐུ་ཞབས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་གཉིས་སྲིད་སྐྱོང་གི་དངོས་གཞིའི་འོས་མི་དང་། ཆོལ་ཁ་དང་ཆོས་བརྒྱུད་སོགས་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱིས་ཉིས་ལྡབ་གནང་སྟེ། ཁྱོན་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་91བཅས་གསལ་བསྒྲགས་དང་སྦྲགས། དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་དབུ་འཛུགས་གནང་སྟེ། ཕྱི་ཟླ་4པའི་ཕྱི་ཚེས་11ཉིན་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་བསྐྱངས་ཡོད་པ་རེད། ནི་ང་རང་ཚོ་བཙན་བྱོལ་ལ་ཡ་གནས་ཡོད་དེ། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་ནས། ནི་ང་ཚོ་མང་གཙོའི་གི་ད་གང་ལྟར་ཅིག་གི་ལམ་ཡང་དག་པའི་མང་གཙོའི་ལམ་བཟང་ལ་འདུག་སེ་ནི་སྐྱོད་མུས་འདུག་སེ་ཆགས་བསྡད་ཡོད་རེད། དེ་རིང་འདིར་དངོས་གཞིའི་འོས་བསྡུ་ཆེན་མོ་འདུག་སེ་ནི་བླུགས་པའི་གི་དུས་ཚོད་ཀྱི་གནས་སྟངས་ཅིག་ཡིན་དུས། སྐབས་དེར་སྐུ་ཞབས་སྤེན་པ་ཚེ་རིང་ལགས་ལ་ཁྱོན་འོས་གྲངས་34324དང་། སྐུ་ཞབས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཁྱོན་འོས་གྲངས་28907བཅས་ཐོབ་སྟེ། སྐུ་ཞབས་སྤེན་པ་ཚེ་རིང་ལགས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་འདེམས་ཐོན་བྱུང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། འོས་ཐོབ་གྲངས་34324། བྱས་གང་ལྟར་དེ་སྤེན་པ་ཚེ་རིང་ལགས་ལ་ཡ་ད་གང་ལྟར་སྲིད་སྐྱོང་ལ་འདེམས་ཐོན་དུ་བྱུང་འདུག་ཟེར་འདི་ཞུ་ཡ་ཡིན། རྩ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་བརྒྱུད་རིམ་སྐབས་སུ། རྒྱལ་སྤྱིའི་ཁྱོན་ཡོངས་ལ་ཏོག་དབྱིབས་རིམས་ནད་ཀྱི་ཚ་རླབས་གཉིས་པ་འཕེལ་བཞིན་ཡོད་སྟབས། འོས་བསྡུའི་ལས་རིམ་ལ་འགོག་རྐྱེན་འཕྲད་མིན་གྱི་བློ་འཚབ་ཆེན་པོ་བྱུང་ཡོད་ཀྱང་། དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་དེ་བཞིན་བོད་མིའི་གནས་ཡུལ་རྒྱལ་སྤྱིའི་རྒྱལ་ཁབ་26གི་ནང་ལ་འགོག་རྐྱེན་གང་ཡང་མེད་པར་དུས་ཐོག་ལ་གནང་ཐུབ་པ་མ་ཟད། འདས་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་ལ་ཆ་སྙོམས་འོས་འཕེན་པའི་བརྒྱ་ཆ་77.2བྱུང་བ་དེ་ནི། ད་བར་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ཁྲོད་མང་ཚོགས་ཀྱིས་ཆ་ཤས་བླངས་པའི་བརྒྱ་ཆ་མཐོ་ཤོས་དེ་ཆགས་ཡོད། འདས་པའི་འོས་བསྡུའི་ལས་རིམ་ནང་སྔོན་འགྲོ་དང་དངོས་གཞི་གཉིས་ཀར་འོས་འཕེན་ཆ་ཤས་བཞེས་མཁན་གྲངས་འབོར་མཐོ་ཤོས་དེ་ཆགས་ཡོད། དེ་བཞིན་སྔ་ལོ་སྐབས་17པའི་བོད་མི་མང་སྤྱི་འཐུས་སུ་འདེམས་ཐོན་བྱུང་བའི་སྤྱི་འཐུས་45ཁོངས་སུ། སྤྱི་འཐུས་གསར་པ་19དང་བུད་མེད་10བྱུང་ཡོད་པ་དང་། སྐབས་དེའི་འོས་བསྡུ་ཆེན་མོའི་ལས་རིམ་ཁག་ཡོངས་སུ་གྲུབ་སྟེ། སྤྱི་ཟླ་5པའི་ཚེས་27ཉིན་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་དྲ་ལམ་བརྒྱུད། ༸གོང་ས་མཆོག་དབུས་བཞུགས་སར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་ཁུར་དང་གསང་རྒྱའི་དམ་འབུལ་བཞེས་ཏེ། ཕྱག་ལས་དངོས་སུ་དབུ་འཛུགས་གནང་ཡོད་པ་དང་། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐབས་དེར་༸གོང་ས་མཆོག་གིས་སྲིད་སྐྱོང་ཟུར་པ་མཆོག་ལ་ཐུགས་རྗེ་ཆེ་ཞེས་དང་། སྲིད་སྐྱོང་གསར་པར་འཚམས་འདྲི་བཅས་མཛད་ཡོད་པ་མ་ཟད། རིམ་པས་༸གོང་ས་མཆོག་ནས་དྲ་ཐོག་བརྒྱུད། སྲིད་སྐྱོང་སྐུ་སྒེར་དང་མཇལ་མོལ་ཐེངས་བརྒྱད་ཙམ་དང་། ལྷག་པར་དུ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཅུང་གུ་ཡངས་དུ་སོང་བའི་དུས་སྐབས་ཏེ། འདས་ལོའི་ཕྱི་ཟླ་12པའི་ཚེས་15ཉིན་༸གོང་ས་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གཟིམ་ཆུང་མཇལ་ཁ་བསྩལ་ཡོད། ང་ཚོ་བཙན་བྱོལ་ལ་ཡ་འབྱོར་བའི་ཕལ་ཆེར་ལོ་དང་པོ་ཡིན་ན་ལོ་གཉིས་པ་ཡིན་ན་གཅིག་ལ་ཡ་ང་ཚོས་དེ་སྤྱི་འཐུས་ཡ་འདུག་བཙུགས་ཡ་གཅིག་གི་མི་སྒེར་རྡོ་རྗེ་གདན་ལ་ཡ་ང་ཚོ་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེ་དུས་འོ་དེ་ད་སྤྱི་འཐུས་བཙུགས་དགོས་འདུག་ཟེར་ནས། འོ་འདུག་སེ་འབོད་སྐུལ་བྱས་ཚུགས་པ་རེད། བྱས་གང་ལྟར་འདུག་རིམ་པས་རིམ་པས་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་བསྡད་པ་འདི་དམངས་གཙོའི་ལམ་ཁ་ལ་ཡང་འགྲོ་བསྡད་ཡ་ཅིག་ཡིན། དེའི་ཡང་འཁྲབ་བྱ་བའི་བཟོ་འདྲ་གང་ཡང་མ་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་གང་ལྟར་དམངས་གཙོ་ཡང་དག་པ་བྱེད་ཡ་ཅིག་ང་ཚོ་འདུག་སེ་ཕྱིན་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་ཉིན་དང་པོའི་ཐོག་མི་མང་ལ་གསུང་བཤད་གནང་བའི་ནང་། སྤྱི་ཡོངས་ཀྱི་བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་མཛད་ཐུབ་ཐབས་སུ་རྒྱ་གཞུང་ལ་འབྲེལ་མཐུད་ཞུ་སྒོ་གང་ཡོང་གནང་རྒྱུ་སོགས་གསུངས་ཡོད། རྒྱ་ནག་གཞུང་དང་མཉམ་དུ་ཨ་ནི་བོད་རྒྱ་གཉིས་སྨན་དང་། འབྲེལ་གཏུག་གྲོས་མོལ། འཚེ་མེད་ཞི་བ་བཅས་ཀྱི་རྩ་དོན་གཞི་རྩར་བཞག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་འཛམ་གླིང་གི་སྟེང་ལ་ཡང་རྩོད་རྙོག་ཞི་འགྲིག་ལ་མིག་དཔེ་བཟང་པོ་ཅིག་ཡོང་རྒྱུ་གི་རེ་བ་འདུག་སེ་འཛིན་གྱི་ཡོད། འདས་པའི་གི་ཉམས་མྱོང་སྐྱོན་ཡོད་པ་དེ་ག་དེ་ང་ཚོ་ཕར་དོར། མ་འོངས་པའི་གི་ཕུགས་རྒྱང་རིང་པོ་ལ་ཕན་པའི་གི་བསམ་བློ་ག་རེ་ཡིན་པ་དེ་ག་དེ་ཡར་བླངས་བྱས། ང་ཚོ་སྤང་བླང་ཚུལ་བཞིན་བྱས་བྱས་ལེའུ་གསར་པ་ཅིག་ཕྱེ་ཡ་ལ་ཡ། འཛིན་སྐྱོང་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་ཞུ་གི་ཡིན་ལ། མང་ཚོགས་ངོས་ནས་དེ་དོན་གནང་རོགས་གནང་ཞེས་ནས་ཞུ་ཡ་གཅིག་དེ་ཡིན། འདས་ལོའི་བཙན་བྱོལ་ནང་གི་གནས་ཚུལ་ཆེ་གྲས་གཞན་ཞིག་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བར་ལ་བྱུང་བའི་བཅའ་ཁྲིམས་དང་འབྲེལ་བའི་གནད་དོན་དེ་ཆགས་ཀྱི་ཡོད། གནད་དོན་དེ་ནི་ཐོག་མར་སྤྱི་ལོ་2020ལོའི་སྤྱི་ཟླ་8པའི་ནང་ལ་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་གཙོས་པའི་སྤྱི་འཐུས་རྒྱུན་ལས་ནས་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་རྐྱེན་གྱིས་སྐབས་དེའི་གྲོས་ཚོགས་ཚོགས་དུས་10པ་དེ་ཕར་འགྱངས་གནང་བའི་ཐག་གཅོད་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་གྱི་མེད་པའི་ཉེར་ལེན་ལ་བརྟེན་ནས་རིམ་པས་སྤྱི་འཐུས་རྒྱུན་ལས་11གི་གཞུང་འབྲེལ་འོས་བསྡུའི་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་གནང་བ་ལས་འཕྲོས་པ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་གནད་དོན་དེ་དང་འབྲེལ་འདས་ལོའི་ཕྱི་ཟླ་3པའི་ཕྱི་ཚེས་22ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དབུས་པའི་ཁྲིམས་ཞིབ་པ་42དུས་གཅིག་ལ་འཕོ་འགྱུར་བཏང་ཡོད། འཕོ་འགྱུར་དགོས་ཀྱི་འདུག་གསུང་མཁན་དེ་31ཡིན་དུས་ཙམ་པ་རྩ་འབོར་གྱི་གསུམ་ཆ་གཉིས་བརྒལ་གྱི་ཡོད་རེད། དེ་ཡིན་ཙང་ད་རིང་ད་ལྟ་གྲོས་ཆོད་བཞག་པ་དེ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གཏོང་ཡའི་ཐག་གཅོད་ཞུས་པ་ཡིན། སྐབས་དེར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པས་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཡིག་གི་གཞི་རྩ་མེད་པར་འཕོ་འགྱུར་གྱི་བྱ་རིམ་ལག་བསྟར་བྱས་པ་དེ་ནི་ཁྲིམས་འགལ་ཡིན་པ་སོགས་ཁྱོན་དོན་ཚན་བརྒྱད་ཅན་གྱི་གསལ་བཤད་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་གཏོང་རྒྱུའི་སྐུ་དབང་ཡོད་པའི་བཅའ་ཁྲིམས་ཀྱི་དགོངས་དོན་ལ་བརྩི་བཀུར་ཞུས་ཏེ་ལས་གནས་ནས་ཕྱིར་བཤོལ་གནང་ཡོད། ཐོག་ནས་དེ་རིང་ད་ལྟ་འདི་ཚོགས་འདུ་འདི་གྲོལ་སོང་ན་ང་ཚོ་གསུམ་འདི་ལས་འགན་ཕྱིར་བཤོལ་བྱས་ཡིན། ལས་འགན་མཚམས་བཞག་ཡིན་ཞུ་ཡ་གཅིག་ཡིན། ང་ཚོར་བཅའ་ཁྲིམས་ལ་སྦྱང་རབས་བྱས་པའི་གོ་སྐབས་བྱུང་བར་སྤོབས་པ་ཡོད་པ་དང་། བཅའ་ཁྲིམས་ལ་གནོད་འགེལ་བྱས་པའི་གནོང་སྐྱོན་གཏན་ནས་མེད། སྤྱི་ཡོངས་ཀྱི་གནད་དོན་དེའི་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་གནད་ཡོད་མི་སྣ་གཙོས་པའི་མང་ཚོགས་སྤྱིའི་ནང་ལོགས་ལ་གླེང་རྙོག་ཤུགས་ཆེ་བྱུང་བའི་ཁྲོད། སྐབས་དེའི་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་དབུས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་ལས་གནས་ནས་དགོངས་པ་ཞུས་པའི་གནས་སྟངས་ཡང་བྱུང་ཡོད་ལ། སྤྱི་ལོ་1991ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཐོག་མར་གཏན་འབེབས་གནང་པའི་སྐབས་ལ་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ཡིན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། གཞན་ཡང་གནད་དོན་དེའི་ཐོག་ལ་དོ་སྣང་ཡོད་མཁན་མི་སྣ་མི་ཉུང་བ་ཞིག་ལ་བཅའ་ཁྲིམས་དང་འབྲེལ་བའི་དཀའ་རྙོག་དེའི་ངོ་བོ་དང་ཐབས་ལམ་ཇི་ཡོད་སོགས་ཀྱི་ཐོག་ལ་བཅར་འདྲི་རིམ་པས་བྱས་ཀྱང་། གནད་དོན་དེ་སེལ་མ་ཐུབ་པར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ལས་དོན་ཐོག་སྔར་བྱུང་མྱོང་མེད་པའི་དཀའ་ངལ་མང་དག་ཅིག་འཕྲད་ཡོད། དེའི་ཁྲོད་སྤྱི་ཟླ་5པའི་ཕྱི་ཚེས་24ཉིན་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པས་སྐབས་16པའི་གྲོས་ཚོགས་འཕར་མ་སྐོང་ཚོགས་གནང་མ་ཐུབ་པ་དང་། འདེམས་སྒྲུག་ཚོགས་ཆུང་ལ་ཁྲིམས་ཞིབ་པའི་འོས་མི་མ་རག་པ། སྐབས་གསར་པའི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དབུ་འཛུགས་གནང་ལ་ཉེ་བ་སོགས་ཁྱོན་དོན་ཚན་ལྔ་ཅན་གྱི་གསལ་བསྒྲགས་ཤིག་ཡོངས་གྲགས་གནང་སྟེ་ལས་ཁུར་རྒྱུན་སྐྱོང་གནང་ཡོད་པ་རེད། ང་ཚོས་ལས་ཁུར་རྒྱུན་སྐྱོང་བྱ་རྒྱུའི་ཐག་གཅོད་བྱས་ཏེ། གནད་དོན་དེ་ཡིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བདམས་ཐོན་བྱུང་བའི་སྤྱི་འཐུས་རྣམ་པའི་ཁྲོད་ལ་ཡང་ཁག་ཅིག་གིས་གྲོས་ཚོགས་སུ་གྲོས་ཆོད་ཀྱི་ལམ་ནས་འཕོ་འགྱུར་ཟིན་པའི་ཁྲིམས་ཞིབ་པ་ལ་ངོས་ལེན་མེད་པའི་འགྲེལ་བརྗོད་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་མདུན་ནས་དམ་འབུལ་ཞུས་པ་དང་། ཡང་ཁག་ཅིག་ནས་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུས་པ་བཅས། སྤྱི་འཐུས་རྣམ་པ་ཤོག་ཁག་གཉིས་ལ་ཡང་ཁག་འཁེལ་ཏེ་དཀའ་ངལ་སེལ་མ་ཐུབ་པར་ཟླ་བ་བཞི་ཙམ་ལྷག་པའི་མཚམས་སུ། སྤྱི་འཐུས་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་སྩལ་གནང་ཡོང་བའི་སྐྱབས་འཇུག་གི་ལྷ་སྙན་སྒྲོན་འབུལ་ཞུས་དོན་བཞིན། མགོན་པོ་གང་ཉིད་མཆོག་གིས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ་ཞེས་པའི་ལམ་སྟོན་བསྩལ་བར་ཤར་བསྐྱོད་གནང་རྒྱུར་སྤྱི་མོས་བྱུང་སྟེ། དམ་འབུལ་གྱི་མཛད་རིམ་ཁག་གནང་སྟེ་སྤྱི་ཟླ་10པའི་ཚེས་11ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་ཚོགས་ཏེ། གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཉིས་བསྐོ་གཞག་གནང་ཐུབ་པ་བྱུང་ཡོད། ད་སྤྱི་འཐུས་རྣམ་པ་གིས་ཐུགས་རེ་གནང་ནང་བཞིན་གྱི་ད་ངོས་ངོས་ནས་ན་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རེད་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་སོ་སོ་རང་ནུས་གང་ལྕོགས་ཀྱི་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བར་ལམ་གྱི་གླེང་གཞི་བྱུང་བ་རེད། དེ་འདྲའི་གནད་དོན་དེའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་བདེ་འཇགས་ལ་ཡང་ཕྲན་བུ་ད་ལྷིང་འཇགས་མེད་པའི་རྣམ་པ་འདྲ་པོ་དེ་གས་དེ་སེལ་དགོས་ཡ་དེ་ད་ང་ཚོའི་སྤྱི་པའི་འཐུས་མི་ཚོས་ཀྱི་ཡོངས་རྫོགས་ཀྱི་འགན་ཆགས་ཀྱི་རེད་བསམ་གྱི་འདུག། མ་ཟད་སྐབས་དེར་སྲིད་སྐྱོང་མཆོག་གིས་གྲོས་ཚོགས་སུ་བཀའ་བློན་གྱི་འོས་མི་བདུན་མཚན་འདོན་གནང་བའི་ནང་ནས། ཁག་ཅིག་ལ་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་མེད་ཀྱང་། ཕྱོགས་གཞན་ཞིག་ནས་སྐབས་དེར་བུད་མེད་ཀྱི་བཀའ་བློན་འོས་མི་གསུམ་ལ་རྒྱུན་ཉེའི་རྒྱབ་སྐྱོར་ཐོབ་སྟེ། བཀའ་བློན་དུ་བསྐོ་གཞག་བྱུང་བ་དེ་ནི་ད་བར་བཀའ་ཤག་ནང་བུད་མེད་གསུམ་བདམས་ཐོན་བྱུང་བ་ཆེས་ཐོག་མ་དེ་ཆགས་ཡོད་པ་དང་། ཁོང་རྣམས་ལ་བོད་མི་ཚོས་དགའ་བསུ་དང་ལྷག་པར་དུ་གོང་ས་མཆོག་ནས་དྲ་ཐོག་བརྒྱུད་འཚམས་འདྲིའི་བཀའ་སློབ་སྩལ་ཡོད། གང་ལྟར་ལས་འགན་ད་གསར་པ་ཞིག་འཁྱེར་བྱས་འདུག་སེ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ང་ཚོ་དེ་བཙན་བྱོལ་ལ་ཡོང་ཡ་དེ་སྲིད་དོན་གྱི་སྐད་ཆ་གཅིག་པོ་མ་རེད། སྲིད་དོན་གྱི་སྐད་ཆ་གཅིག་པོ་ཡིན་ན། དེ་ང་ཚོ་དེ་རྒྱ་གར་སླེབས་ཚར་ནས་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ཡོང་མ་ཤེས་པའི་བཟོ་འདྲ་ཅིག་རེད། ཟེར་ད་ང་ཚོ་དེ་ཆབ་སྲིད་ཀྱི་ཐོག་ནས་གནས་སྟངས་རོ་ག་རེ་ཡིན་ནའི་མིན་ནའི་གང་ལྟར་བོད་ཀྱི་ཨེ་ནི་རིག་གཞུང་སྐད་ཡིག་འདི་གི་དེ་ད་ང་ཚོ་བོད་པའི་ད་གང་ལྟར་བོད་པའི་རྣམ་པ་མཚོན་ཡག་གི་ཐུན་མོང་མ་ཡིན་པ་དེ་རེད་ལ། ཨེ་ནི་དོན་དག་ངོ་མའི་ཆ་ནས་ཡིན་ན་ཡང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་འདུག་ག། འདས་ལོའི་ཕྱི་ཟླ་3པ་ཙམ་ནས་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་དེ་རྒྱ་གར་གྱི་ས་གནས་གང་ས་ལ་ཁྱབ་སྟེ་མང་ཚོགས་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ་དང་། བོད་པའི་སྤྱི་ཚོགས་ནང་ལ་ཡང་ནད་རླབས་གཉིས་པའི་ཁྲོད་བོད་མིའི་སྒྲིག་འཛུགས་གཙོས་པའི་སྒེར་གྱི་ལས་ཁུངས་ཁག་རེ་ཞིག་སྒོ་བརྒྱབ་སྟེ་ཁྱིམ་ནས་ཕྱག་ལས་གནང་དགོས་པའི་གནས་སྟངས་བྱུང་བ་མ་ཟད། བོད་མི་མི་ཉུང་བ་ཞིག་གི་ཚེ་སྲོག་བསྟུད་མར་ཤོར་བའི་ཁར། གཉན་རིམས་འགོས་ཁྱབ་མྱུར་བ་དང་ཁྱིམ་སྡོད་བཀའ་རྒྱ་སོགས་ཀྱི་རྐྱེན་པས་ཚེ་འདས་ཚོའི་ནང་མི་གཙོས་པའི་དགའ་ཉེ་སྤུན་མཆེད་ཚོ་དུར་ས་ལ་ཕེབས་མ་ཐུབ་པ་དང་། སྲོལ་རྒྱུན་གྱི་འདས་མཆོད་ཁག་འཐུས་ཚང་གནང་མ་ཐུབ་པ་སོགས་ཆེས་ཡ་ང་བའི་གནས་སྟངས་བྱུང་ཡོད། འོན་ཀྱང་ཕྱོགས་གཞན་ཞིག་ནས་སྐབས་དེར་སོ་སོའི་ཚེ་སྲོག་ལ་མ་འཛེམས་པར་ནད་རླབས་ཁྲོད། མ་རྒྱུད་དང་བླངས་ཐོག་ནས་དུར་འཇུག་གཙོས་པའི་ཞབས་ཞུའི་ལས་དོན་སྒྲུབ་མཁན་ཡང་མི་ཉུང་བ་ཞིག་བྱུང་ཡོད། ད་ལྟའི་བར་དུ་ང་ཚོའི་ཐོག་ནས་ད་ཅིག་ཡ་ཞུགས་འབུལ་བྱས་པ་དེ་དྲུག་ཆགས་བསྡད་ཡོད་ཞུ་ཡ་ཡིན། མཚམས་རེ་ཕུང་པོ་བཀྱག་ཨ་ནི་ཕ་གིའི་ཤིང་བརྩིགས་ཡས་ཨ་ནི་ད་ག་ནང་བཞིན་ད་ཅིག་དེ་བ་ས་སྣུམ་ད་མི་ཆིག་སྒྲིལ་ཚོགས་པ་ནས་གནང་དགོས་པ་ཚང་མ། ལྷག་པར་དུ་སྐབས་དེར་རྒྱ་གར་རྒྱལ་ཡོངས་སུ་སྔོན་ཁབ་ཀྱི་མཐུན་རྐྱེན་ཐོན་བཞིན་ཡོད་པ་ལྟར། སྤྱི་ཟླ་3པའི་ཚེས་6ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་གནས་རྒྱ་གར་གྱི་སྨན་ཁང་ལ་དངོས་སུ་ཆིབས་བསྒྱུར་མཛད་དེ་སྔོན་ཁབ་བཞེས་པ་མ་ཚད། མང་ཚོགས་རྣམས་ནས་ཁེ་ཕན་ཆེ་སར་དགོངས་པ་བཞེས་ཏེ་སྔོན་ཁབ་རྒྱག་རྒྱུའི་སྙིང་སྟོབས་དང་སྤོབས་པ་ལྡན་དགོས་པའི་ལམ་སྟོན་བསྩལ་ཡོད། So I took that. So I want to share more people should have courage to take this injection. བོད་མིའི་སྒྲིག་འཛུགས་ནས་ཀྱང་བོད་མི་མང་ཚོགས་ལ་སྔོན་ཁབ་ཐོབ་རྒྱུའི་ཐོག་ལ་དགོངས་པ་ཆེ་བཞེས་ཀྱིས། འདས་ལོའི་ནང་བོད་མི་95%ལྷག་ལ་སྔོན་ཁབ་ཐོབ་པ་བྱུང་ཡོད། དེའི་རྗེས་རིམ་བཞིན་ཏོག་དབྱིབས་ཀྱི་གནས་སྟངས་ཕྲན་བུ་བཟང་དུ་ཕྱིན་ཏེ། འདས་ལོའི་སྤྱི་ཟླ་12ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ལ་གཟིམ་ཆུང་མཇལ་ཁ་བསྩལ་རྒྱུ་དབུ་འཛུགས་གནང་ཡང་། འདི་ལོའི་སྤྱི་ཟླ་དང་པོའི་ནང་ལ་སླར་ཡང་རྒྱ་གར་གྱི་ས་གནས་འདྲ་མིན་ཁག་ཅིག་གི་ནང་དུ་ཏོག་དབྱིབས་ཀྱི་རིམས་ནད་ཁྱབ་གདལ་ཤུགས་ཆེ་བྱུང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་གཙོས་པའི་བཞུགས་སྒར་གཡས་གཡོན་དུ་རིམས་ནད་འགོས་མཁན་ཕོན་ཆེ་བྱུང་ནས་ལས་ཁུངས་ཁག་རེ་ཞིག་སྒོ་བརྒྱབ་དགོས་པ་བྱུང་ཡོད། ཨ་ནི་ཟུར་བཀག་ལ་བསྡད། དེ་ལ་ཡ་ང་ཚོ་ལས་ཀ་དེ་གའི་དེ་ད་ག་ཟེར་རེད། དྲ་ཐོག་ནས་བྱེད་ཡ་འདུག་སེ་བྱས་ཀྱིན་ང་ཚོ་བྱེད་བསྡད་ཀྱི་ཡོད། འདས་ལོའི་ནང་བོད་མིའི་སྒྲིག་འཛུགས་ཀྱིས་ལས་དོན་སྣ་མང་ཞིག་གནང་པའི་ཁྲོད་ནས་གནད་འགག་ཆེ་བ་ཞིག་ནི། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་དེ་སྔ་ཡོད་བཞིན་པའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་སྦྲགས། ཚོགས་མི་བཞི་དང་སློབ་སྟོན་པ་གསུམ་བཅས་ལས་གྲུབ་པའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་ཆེད་འཛུགས་གནང་པ་དེ་ཆགས་ཀྱི་ཡོད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ལབ་རེད་བ། ཚོགས་མི་16་17་ཆགས་ཡོང་དུས་ཙམ་པ་ལ་ཁོ་ཚོགས་ཆུང་ཆགས་ཀྱི་མི་འདུག་ཚོགས་ཆེན་ཆགས་འགྲོ་གི་འདུག་གཉིས་ནས་ཁོ་ཚོགས་མི་མང་པོ་བྱུང་དུས་ཙམ་པ་ལ་ཚོགས་འདུ་གཅིག་ཚོགས་དགོས་ཀྱི་ཡོད་པ་ཡིན་ནའི་ད་འཛམ་བུ་གླིང་ས་ཕྱོགས་ག་བ་ག་ས་ནས་ཡིན་དུས་ཙམ་པ་ལ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འགྲོ་ཡ་དང་། ཚོགས་འདུའི་གལ་ཆེ་ཆུང་དེ་ཚོགས་མི་སུ་སུ་ཡོང་ཡོད་མེད་དེ་ལ་བལྟས་བྱས་ཧ་གོ་འགྲོ་ཡ་གི་གནས་སྟངས་དེ་འདྲ་མང་པོ་ཞིག་ཡོང་གི་འདུག་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་གི་ད་ཐབས་ཇུས་སྒྲིག་ཡ་དེ་ལོ་གཅིག་ནང་ལོགས་ལ་ཚོགས་ཆུང་ཐེངས་མ་གཅིག་གཉིས་འཛོམས་ཀྱི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། ཁོ་ཉིན་རེ་ཉིན་རེ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་བཙུགས་བཞག་པ་ཡིན་ན་དེས་མི་ཉུང་ཉུང་ཅིག་བྱས། ཡིན་ནའི་རྗེས་སུ་ང་ཚོ་ཅིག་ད་བོད་རྒྱའི་དཀའ་རྙོག་གི་ལས་རིམ་འདི་ཅིག་འགྲོ་ཐུབ་པ་ཡིན་ན་དེ་ལ་དཔག་པའི་གི་ཡང་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་འོ་འདི་འདྲའི་སྲིད་ཇུས་འདྲ་བོ་ཅིག་རེད། ཚོགས་ཆུང་དེའི་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དྲུང་ཆེ་དང་། བདེ་སྲུང་དང་ཕྱི་འབྲེལ། དེ་བཞིན་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དྲུང་ཆེ་བཞི་དང་། སློབ་སྟོན་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་བཀའ་ཟུར་བསྟན་པ་ཚེ་རིང་མཆོག་བཅས་བསྐོ་གཞག་གནང་ཡོད་པ་དང་། ཚོགས་ཆུང་གི་ཚོགས་འདུ་ཆེས་ཐོག་མ་དེ་བཞུགས་སྒར་དུ་སྤྱི་ཟླ་11་གི་ཕྱི་ཚེས་16་ནས་18་བར་ཉིན་གྲངས་གསུམ་གྱི་རིང་ལ་སྐོང་ཚོགས་གནང་སྟེ། མ་འོངས་ལས་དོན་གནང་ཕྱོགས་སོགས་ཀྱི་ཐོག་ལ་ཡང་གྲོས་བསྡུར་གནང་ཡོད། ཨ་ནི་མ་འོངས་པ་ལ་ཡང་ཅིག་རྒྱལ་སྤྱིའི་ནང་རེད། བོད་རྒྱའི་སྐོར་རེད། དེ་འདྲའི་གནད་དོན་ཆེ་ཅིག་འདི་འདྲའི་ད་གནས་ཚུལ་འདི་འདྲའི་བྱུང་བ་ཡིན་ན་ང་ཚོས་ཀྱི་གདོང་ལེན་བྱེད་ཕྱོགས་དང་འདི་འདྲའི་ཐོག་ལ་ཡང་བསམ་བློ་བཏང་ཕྱོགས་ག་འདྲ་རེད་ཟེར་འདི་འདྲའི་ཐོག་ལ་ཡང་བཀའ་བསྡུར་བྱུང་སོང་། བོད་དེ་གནའ་སྔ་མོ་ནས་རྒྱ་མི་གི་ཆ་ཤས་རེད་ཟེར་ཏེ་དེ་ཅི་ཁྱོད་རང་ཚོས་རེ་བ་རྒྱག་ཡ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེས་ནམ་ཡང་གསུང་ཐུབ་ཀྱི་མ་རེད། ཨ་ནི་ཁྱོད་རང་ཚོ་གི་བོད་ཀྱི་དཀའ་རྙོག་དེ་སངས་ཡ་གི་འདོད་པ་ཡིན་མིན་ན། རྒྱལ་རབས་ལོ་རྒྱུས་དེ་ཟུར་དུ་བཞག་ན་ཡག་གི་རེད། སྐལ་བཟང་རྒྱལ་མཚན་ལགས་ཀྱིས་ཅིག་ཆོད་སེམས་ག་ཚོད་ཡོང་གི་འདུག་ང་རང་ཚོའི་གི་འཐབ་རྩོད་དེ་ཅིག་དེ་ཡང་འགོ་ནས་མཐུད་ཐུབ་ཡ་དང་འབྲེལ་བ་ཅིག་བྱུང་ཐུབ་ཡ་ལ། དངོས་ཡོད་ཀྱི་གནས་ཚུལ་དེ་མ་མཐུན་པ་ཟེར་ཅིག་གི་མཐོང་གི་ཡོད་ཀྱི་རེད། ངས་རེ་བ་ཆེན་པོ་ཡོད་རེད་ཟེར་ལབ་དུས་སྐོར་ལ། ཁོ་རང་ཚོ་གི་རེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་སྐོར་ལ། ཁོ་རང་ཚོ་དེ་བཤད་ཡ་དེ་གཞི་རྩ་མེད་པ་རེད། ད་དབྱིན་ཇི་ཚིག་བེད་སྤྱོད་དེ་purely pessimistic། But མགོ་བཏགས་ཞུས་ཚར་བའི་གི་སྐད་ཆ་རེད་བ། དེ་ཚོ་མགོ་བཏགས་ཞུས་ཚར་བ། སེམས་ནང་ནས་མགོ་བཏགས་ཞུས་ཚར་བ་རེད། གསལ་པོ་རྟོགས་ཡ་དེ་བོད་ཀྱི་འཐབ་རྩོད་ཀྱི་ལེའུ་མཐའ་མ་དེ་བྲི་ཡ་བསྡད་ཡོད་རེད། ལེའུ་མཐའ་མ་དེ་བྲི་མཁན་དེ་སུ་རེད་ཟེར། བྲི་མཁན་དེ་ང་ཚོ་རེད། མ་ཟད་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་འབྲེལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་རིམ་པའི་ཁྲོད་བོད་ཀྱི་གནད་དོན་དེ་རྒྱ་ནག་དང་གྲོས་མོལ་བརྒྱུད་ནས་མ་གཏོགས་སེལ་ཐུབ་ཐབས་མེད་པ་དང་། གལ་ཏེ་རྒྱ་ནག་གི་ངོས་ནས་༧གོང་ས་མཆོག་རྒྱ་ནག་ལ་གནས་མཇལ་ཆེད་ཆིབས་བསྒྱུར་མཛད་བཅུག་པ་ཡིན་ན་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་རེ་བ་ཡོད་པ་དང་། བོད་མིའི་ངོས་ནས་འབྲེལ་མོལ་སླད་གྲ་སྒྲིག་ཨང་གསར་ཡིན་པ་འགྲེལ་བརྗོད་གནང་ཡོད་པ་མ་ཟད། སྲིད་སྐྱོང་མཆོག་གིས་ལས་གནས་བཞེས་ཏེ་ཉིན་གྲངས་100་འཁོར་བའི་འདི་གའི་དམིགས་བསལ་བཅར་འདྲིའི་ལས་རིམ་ཁྲོད། རྒྱ་ནག་ཕྱོགས་ནས་བརྡ་ལན་རེ་གཉིས་འབྱོར་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་དེ་ལྟར་ཡང་། དེའི་ཐོག་ལ་ཡིད་གཟབ་གནང་བཞིན་ཡོད་པ་གསུངས་ཡོད། ཨ་ནི་ད་ལྟ་རྒྱ་ནག་ངོས་ནས་ཡིན་པ་ཡིན་ནའི་བརྡ་ལན་འདྲ་བོ་དེ་འདྲའི་གཅིག་གཉིས་ཚུར་ཚུར་འབྱོར་ཡོང་གི་འདུག་དེ་ཚོ་ཕྲན་ཁ་ད་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། བང་འདྲ་བོ་ཞིག་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། དེ་ཚོ་ཕྲན་ཁ་དེ་བང་སྒྲིག་དང་སྒྲིག་བཞིན་པ་རེད། ད་ཞིབ་ཕྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ཟེར་ཡ་དེ་ད་ལྟ་ཞུ་ཡ་སྔ་དྲགས་རེད་བསམ་གྱི་འདུག། མ་ཟད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འོས་བསྡུའི་སྐབས་སུ་ཁས་ལེན་ཞུས་པ་ལྟར། འདས་ལོའི་ནང་རྒྱ་གར་ནང་གི་གཞུང་འབྲེལ་འཚམས་གཟིགས་དང་པོ་དེ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་ཕེབས་ཡོད་པ་དང་། དེའི་རྗེས་སུ་ཕྱི་རྒྱལ་རྒྱལ་ཁབ་ཁག་གི་གཞུང་འབྲེལ་འཚམས་གཟིགས་དང་པོ་དེ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ནང་དུ་གནང་སྟེ། ཁུལ་དེར་འཚོགས་པའི་ཨའི་པེག་ཞེས་རྒྱ་ནག་ལ་གདོང་ལེན་གནང་མཁན་གྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཐུན་ཚོགས་ཀྱི་ཚོགས་འདུ་ལ་ལྷན་ཞུགས་གནང་སྟེ་གསུང་བཤད་གནང་ཡོད་ལ། རྗེས་སུ་སུད་སི་ནང་ལ་འཚོགས་པའི་ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་བཞི་པའི་ཐོག་ལ་བོད་དོན་གསུང་བཤད་དང་། ལྷག་པར་དུ་རྒྱལ་སྤྱིའི་ཐོག་བོད་དོན་ལས་འགུལ་ཚགས་ཚུད་རུ་གཏོང་ཐབས་ལ་དམིགས་པའི་བོད་དོན་དང་བླངས་ཞུ་གཏུག་གི་ལས་འགུལ་ཞེས་པའི་ལས་གཞི་གསར་པ་ཞིག་དབུ་འབྱེད་གནང་ཡོད། There have been resolutions, resolutions that were not implemented, just adopted. Therefore, people around the world who feel that United Nations is a human body without hands and legs to implement what they have adopted. We also have this feeling that United Nations is in fact becoming more undemocratic in its functioning. ཡང་འདས་ལོ་དེའི་ནང་བཙན་བྱོལ་བོད་མིའི་ཤེས་ཡོན་དང་འབྲེལ་བའི་གནས་ཚུལ་ལ་གཞིགས་ན། འདས་པའི་ལོ་མང་པོའི་རིང་ནས་བོད་ནས་ཕེབས་མཁན་ཇེ་ཉུང་དང་ཕྱི་རྒྱལ་ཁག་ལ་ཡང་གནས་སྤོས་གནང་མཁན་ཇེ་མང་དུ་འགྲོ་བཞིན་པའི་ཁྲོད། བཙན་བྱོལ་སྤྱི་ཚོགས་ཁྲོད་ལ་ཡང་བོད་ཕྲུག་སློབ་མའི་གྲངས་འབོར་ཉུང་དུ་འགྲོ་བཞིན་ཡོད་སྟབས། སློབ་གྲྭ་ཁག་ཟླ་སྒྲིལ་གནང་གལ་སྐོར་ལ་ཡང་ཐོག་མཐའ་བར་གསུམ་དུ་དགོངས་ཚུལ་གསུང་མཁན་ཤུགས་ཆེ་བྱུང་བ་དང་། ཤེས་རིག་ཚོགས་ཆེན་ཐོག་ལ་དེ་འབྲེལ་གྲོས་ཆོད་གཏན་འབེབས་གནང་དོན་ལྟར། འདས་ལོ་དེའི་ནང་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་སྤོན་ཊ་གཏན་སློབ་ཀྱི་འཛིན་རིམ་དྲུག་པ་ཡན་གྱི་སློབ་མ་རྣམས་མ་སུ་རི་དང་ཧ་བ་པུར་སློབ་གྲྭ་ཁག་གཉིས་ནང་ཟླ་སྒྲིལ་གཏོང་རྒྱུའི་ལས་དོན་དབུ་འཛུགས་དང་། དེ་བཞིན་བོད་ཁྱིམ་གྱི་ཁྱབ་ཁོངས་རྡ་ཤོད་བོད་ཁྱིམ་སློབ་གྲྭའི་འཛིན་རིམ་དྲུག་པ་ཡན་གྱི་སློབ་མ་རྣམས་གོ་པལ་པུར་དང་སུ་ཇ་དེ་བཞིན་ཅོན་ཏ་ར་བོད་ཁྱིམ་བཅས་སུ་ཟླ་སྒྲིལ་གཏོང་རྒྱུའི་ལས་དོན་དངོས་སུ་དབུ་འཛུགས་གནང་ཡོད། དྲུག་པ་ནས་བྱས་ད་བརྒྱད་པ་བར་དུ་ཡོད་རེད་བ། དེ་གས་དེ་ཨ་ནི་བོད་ཁྱིམ་སློབ་གྲྭ་ཁག་ལ་ཨ་ནི་ཕྲུ་གུ་ཟླ་སྒྲིལ་བཏང་ཡོད་རེད། ད་ང་ཚོ་སྤོན་ཊ་སློབ་གྲྭ་དེ་འཛིན་གྲྭ་ལྔ་པ་བར་དུ་ཕ་གི་རང་བཞག་ཨ་ནི་དྲུག་པའི་ཡན་ཆད་དེ་ཨ་ནི་ང་ཚོ་མ་སུ་རི་ལ་ཟླ་སྒྲིལ་བཏང་ཡ་འདྲ་བོ་ཅིག་ང་ཚོའི་འདུག་འཆར་གཞི་ཡིན། མ་ཟད་འདས་ལོ་དེའི་ནང་གི་བོད་ཕྲུག་སློབ་མའི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་ལ་གཞིགས་ན། རྒྱ་གར་རྒྱལ་ཡོངས་འཛིན་རིམ་10པའི་ཡིག་རྒྱུགས་ཁྲོད་ལ་བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་10པའི་ཡིག་རྒྱུགས་གྲུབ་འབྲས་100%ལོངས་ཤིང་། ད་བར་གྱི་གྲུབ་འབྲས་བཟང་ཤོས་དེ་ཆགས་ཡོད་ལ། འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ཁྲོད། བོད་ཕྲུག་སློབ་མའི་རྒྱུགས་སྤྲོད་99.81%་སོན་པ་མ་ཟད། ཕྱོགས་བསྡོམས་95%ལྷག་བཞེས་མཁན་གྱི་སློབ་མ་27བྱུང་ཡོད་པ་དང་། དེ་ནི་ད་བར་སྲིད་སྐྱོང་གཟེངས་རྟགས་བཞེས་མཁན་གྱི་སློབ་མའི་གྲངས་འབོར་མང་ཤོས་དེ་ཆགས་ཡོད། ད་ད་ལོའི་སྤྱི་ཡོངས་ཀྱི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་གང་ཅི་འདས་པའི་གི་ད་ལོ་རྒྱུས་ཀྱི་ཨ་ནི་ཡིག་རྒྱུགས་གྲུབ་འབྲས་ལས་རྦད་ཁོ་རང་ཡར་རྒྱས་དང་ཨ་ནི་སྔར་ལྷག་བྱུང་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། གྲུབ་འབྲས་སྟོན་སྟངས་འདི་གས་དེ་ཨ་ནི་གོང་དུ་ད་ལྟ་དེ་སྐུ་ངོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་མར་འགྲེལ་བཤད་གནང་བ་ནང་བཞིན་རང་རེད། ད་དེ་ལོ་གསུམ་གྱི་ཨ་ནི་ཅིག་བརྒྱ་ཆའི་གི་ཚད་ནི་འཛིན་གྲྭ་10པ་རེད། 11རེད། འཛིན་གྲྭ་12ཟེར་ཡ་ད་དེ་འདྲའི་སྒང་ལ་མར་བསྟན་ཡོང་དུས་ད་དེ་སློབ་མ་དེ་དང་ཨ་ནི་སློབ་མ་དེ་ཚོ་ལ་ཡང་སློབ་སྦྱོང་གནང་མཁན་རྒན་ལགས་འདི་གས་དེ་གས་རྒྱུན་དུ་ནས་ཕྲུ་གུ་སློབ་སྦྱོང་ལ་དོ་སྣང་གནང་བསྡད་ནས་དེ་གི་འབྲས་བུ་ཞིག་རེད་མ་གཏོགས་ད་ནམ་རྒྱུན་ནས་ཞེ་དྲག་གལ་མེད། ད་ལོ་དམིགས་བསལ་འཕག་འཚག་རེ་བརྒྱབ་ནས་འདི་འདྲའི་གྲུབ་འབྲས་ཐོན་འདུག་པ་འདི་འདྲ་ད་གལ་མ་རེད་ལ། གཞན་ཡང་འདས་པའི་ལྕགས་གླང་ལོ་འདིའི་ནང་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13པ་དེ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་ཀྱིས་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཡིན་པའི་བསྟན་འཛིན་སྒྲོལ་མ་ལགས་སྐབས་13པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་དང་། ཚོགས་གཙོ་མཆོག་གི་སྣེ་ཁྲིད་འོག་ཚོགས་པ་འདིའི་ངོས་ནས་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཁག་ཏུ་བོད་དོན་ཞུ་གཏུག་གཙོ་བོར་གྱུར་བའི་ལས་འགུལ་སྣ་མང་སྤེལ་ཡོད། ང་ཚོ་རང་ལས་འགན་ཅིག་རེད། བོད་པའི་བུད་མེད་ཅིག་ནས་སྡིངས་ཆ་ཞིག་རག་པའི་སྐབས་སུ་ལ་འཁྱེར་དགོས་རེད་ལབ་ཡ་ཅིག་རེད་བ། སོ་སོའི་གི་སྐབས་དང་དུས་ཀྱི་ད་ཛ་དྲག་གཉན་འཕྲང་ཅན་གྱི་འདིའི་སྐབས་སུ་ལ་སོ་སོ་ལ་ལས་འགན་གང་འཁྲི་བ་ཡིན་ནའི་འོང་འདི་ཏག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 ་སོ་སོའི་གོ་སྐབས་ལེན་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་མ་ཟད་བུད་མེད་ཀྱི་གནད་དོན་དང་འབྲེལ་ནས་བཀའ་ཤག་གོང་མས་ཕྱི་ལོ་2017ལོ་ནས་བཟུང་སྤྱི་ཟླ་3པའི་ཚེས་12དེ་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཉིན་མོ་ཞེས་སྲུང་བརྩི་གནང་རྒྱུ་དབུ་འཛུགས་གནང་ཡོད་པ་ལྟར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གཙོ་བོ་སྣེ་ཁྲིད་ཐོག་བོད་ཀྱི་དཔའ་མོ་རྣམས་ལ་རྗེས་དྲན་དང་ལས་འགུལ་གྱི་ཉིན་མོ་དེ་བོད་ཀྱི་བུད་མེད་ཉིན་མོ་ཞེས་དགའ་དགའ་སྤྲོ་སྤྲོ་གནང་རྒྱུའི་དུས་ཆེན་ཞིག་ལ་སྲུང་བརྩི་གནང་ན་འགྲིག་གི་མེད་པའི་འགྲེལ་བརྗོད་དང་འབྲེལ་ནས་ཐག་གཅོད་དེ་ཕྱིར་བཤོལ་གནང་དགོས་པའི་ཞུ་སྐུལ་རིམ་པ་གནང་བ་བཞིན། སྤྱི་ཟླ་2པའི་ཚེས་5ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྩ་འཛིན་བཀོད་ཁྱབ་ཅིག་ཡོངས་བསྒྲགས་གནང་བའི་སྒོ་ནས། བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་དེ་བཞིན་བུད་མེད་ཉིན་མོ་ཞེས་མཉམ་འབྲེལ་ཐོག་ངོས་འཛིན་ཞུ་རྒྱུའི་དེ་སྔའི་རྩ་འཛིན་བཀོད་ཁྱབ་སོང་བ་དེ་ཕྱིར་བསྡུ་གནང་ཡོད། བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཙམ་མ་ཡིན་པར་བོད་སྤྱི་ཡོངས་ཀྱི་ཐུགས་བསམ་ཡག་པོ་བཞེས་པ་ཞིག་ལ་འདུག་སེ་ངོས་འཛིན་ཞུ་གི་ཡོད་ཞུ། དེ་བཞིན་འདས་ལོའི་སྤྱི་ཟླ་10པའི་ནང་ལ་བཞུགས་སྒར་དུ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་50པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་མི་ལོ་ཧྲིལ་པོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་མ་ཟད། འགན་འཛིན་ལྷན་ཚོགས་ཐོག་དབུས་ས་གཉིས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་ཕུལ་རྒྱུ་དང་། དེ་བཞིན་ཆབ་སྲིད་ཀྱི་ལས་དོན་དང་འབྲེལ་ནས་སྔར་ལྷག་ལས་འགུལ་ཤུགས་ཆེ་རུ་སྤེལ་རྒྱུ་སོགས་ཀྱི་གྲོས་ཆོད་དོན་ཚན་28གཏན་འབེབས་གནང་ཡོད་ལ། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་འཕགས་བོད་འབྲེལ་མཐུད་ཚོགས་པ། དེ་བཞིན་ངག་མེད་ཀྱི་མགྲིན་ཚབ་བཅས་མཉམ་འབྲེལ་གྱི་ཐོག་ནས་རྒྱ་གར་ནང་གི་ས་གནས་མི་འདྲ་བའི་ཚོགས་ཆུང་108དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚོགས་ཆུང་50བཅས་ཀྱི་ངོས་ནས་ཉིན་བརྒྱ་དུས་གཅིག་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་དྲན་གྱི་ལས་འགུལ་ཞིག་གསལ་བསྒྲགས་གནང་ཡོད། སྲིད་བྱུས་དམ་དྲག་ཇེ་ཆེར་གཏོང་བཞིན་པར་བརྟེན། བོད་ནང་རང་གི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སོགས་ ཉིན་རེ་བཞིན་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་ཡོད་མོད། མ་ཟད། འདས་ལོའི་སྤྱི་ཟླ་11ནང་ལ་བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་བྱང་ཁ་ལི་ཧྥོར་ནི་ཡའི་ས་གནས་སན་ཧྥ་རན་སིས་ཀོ་ནང་དུ་བསྐོང་ཚོགས་གནང་སྟེ། བོད་མི་ནང་ཁུལ་མཐུན་ལམ་གོང་བུ་གཅིག་སྒྲིལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ་དང་། ཨ་རིའི་ནང་དུ་བོད་མི་ན་གཞོན་ཚོ་ལ་བོད་རང་བཙན་གྱི་ལོ་རྒྱུས་དང་། བོད་མིའི་སྐད་ཡིག་རིག་གཞུང་གོ་རྟོགས་ཀྱི་ལས་གཞི་སྤེལ་རྒྱུ་སོགས་ཀྱི་གྲོས་ཆོད་དོན་ཚན་20ཙམ་གཏན་འབེབས་གནང་ཡོད་པ་རེད། བོད་གཞོན་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཞག་གི་ཐོག་ནས་ཀྱི་བོད་རང་བཙན་བསྐྱར་གསོའི་གི་ཐོག་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་ཡ་རེད། ད་ནང་བཞིན་གྱི་བྱང་ཨ་རིའི་ས་གནས་ནང་ཁུལ་ལ་ཟླ་བ་གཉིས་ཀྱི་མཚམས་ནས་ད་དྲ་ཐོག་ནས་ཚོགས་འདུ་སྐོང་ཚོགས་བྱེད་ཡ་དང་། བྱང་ཨ་རིའི་ཁུལ་གྱི་ས་གནས་ནང་ལོགས་ལ་ས་གནས་གཞོན་ནུ་སླར་གསོ་གནང་ཡ་དེ་འདྲའི་གི་ཐོག་ལ་རེད། གཞན་ཡང་ལོ་དེའི་ནང་ལ་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་ལ་ལྟོས་མེད། འདས་ལོའི་གསུམ་བཅུའི་དུས་དྲན་དང་བུད་མེད་སྒེར་ལངས་གཙོས་པའི་དུས་དྲན་ཆེ་ཁག་དང་། གཞན་ཡང་བོད་ནང་གི་ཛ་དྲག་གནས་ཚུལ་ཐོན་འཕྲལ་བཞུགས་སྒར་གཙོས་པའི་བོད་མི་གནས་ཡུལ་གྱི་ས་གནས་གང་ས་ལ་རྒྱ་ནག་གཞུང་ལ་ངོ་རྒོལ་དང་ཞུ་གཏུག་སོགས་ཀྱི་ལས་འགུལ་སྣ་མང་སྤེལ་ཡོད་ལ། ལྷག་པར་དུ་འདས་ལོ་རྒྱ་ནག་ནང་ལ་འཚོགས་པའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དང་འབྲེལ། འཛམ་གླིང་གི་ས་ཕྱོགས་གང་ས་ལ་སྐད་འབོད་དང་ཟས་བཅད་ངོ་རྒོལ་སོགས་ཀྱི་ལས་འགུལ་སྣ་ཚོགས་སྤེལ་བའི་ཁྲོད། བོད་མིའི་ལས་འགུལ་བ་ཁག་ཅིག་ཉེན་རྟོག་སྐོར་སྲུང་བས་འཛིན་བཟུང་བཀག་ཉར་བྱས་པའི་གནས་སྟངས་ཡང་བྱུང་ཡོད། འདི་འདྲའི་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་དང་གཅིག་ཕྱིའི་གི་གནས་སྟངས་ཀྱི་ཐོག་ནས་ཀྱི་འགྱུར་བ་འགྲོ་དུས་ཙམ་པ་ལ་ང་རང་ཚོའི་གོ་སྐབས་དམ་འཛིན་བྱས་བྱས་ནས་འཐབ་རྩོད་བྱེད་དགོས་ཏེ། ང་རང་ཚོ་གོ་སྐབས་དམ་འཛིན་བྱས་བྱས་ནས་ལས་འགུལ་སྤེལ་དགོས་ཏེ། ང་རང་ཚོ་གོ་སྐབས་དམ་འཛིན་བྱས་བྱས་ནས་ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་དང་མཉམ་ཞུགས་བྱས་ཏེ་ང་རང་ཚོ་ཚང་མའི་གི་ལས་འགན་རེད། གཞིས་སུ་བཞུགས་པའི་གི་ང་རང་ཚོ་བོད་མི་ཚང་མ་ལོ་བོད་ནང་ལོགས་གཞིས་བཞུགས་བོད་མི་ཚོའི་གི་བདེན་ཚབ་པ་རེད། བོད་པའི་འཐབ་རྩོད་དེ་བདེན་དོན་གྱི་འཐབ་རྩོད་རེད། བོད་པའི་འཐབ་རྩོད་དེ་ང་རང་ཚོ་མི་ཐོག་བྱས་པ་ཡིན་ནའི་འདྲ་འདུག་དུས་ཚོད་འགྱུར་བ་འགྲོ་ཡོད་པ་ཡིན་ནའི་འདྲ་འདུག་མི་གཞན་པ་གི་རྒྱབ་སྐྱོར་ཡོད་པ་ཡིན་ནའི་འདྲ་འདུག་མེད་པ་ཡིན་ནའི་འདྲ་འདུག་ང་རང་ཚོ་འཐབ་རྩོད་དེ་ང་རང་མདུན་ལ་འདོན་བྱས་ནས་ང་རང་ཚོས་ཀྱི་འགན་འཁྱེར་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་འདས་ལོ་དེའི་ནང་ལ་རྒྱ་གར་དང་དབྱིན་ཡུལ། ཨ་རི་དང་ཁེ་ན་ཌ། སུད་སི། ཨོ་སི་ཀྲོ་ལི་ཡ་སོགས་རྒྱལ་སྤྱིའི་རྒྱལ་ཁབ་མི་ཉུང་བ་ཞིག་གི་ནང་དུ་བོད་མི་སྒེར་བ་མང་དག་ཞིག་གི་ངོས་ནས་གོམ་བགྲོད་དང་སྦག་སྦག་སྐོར་སྐྱོད། རྐང་འཁོར་སྐོར་སྐྱོད། ཟས་བཅད་ལས་འགུལ། གངས་ཤུད་ཀྱི་ལྷམ་གྱོན་ནས་གོམ་བགྲོད་སོགས་ལས་འགུལ་གྱི་རྣམ་པ་སྣ་ཚོགས་བརྒྱུད་དེ། རྒྱ་ནག་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་དང་། བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བའི་འབོད་སྐུལ། དེ་བཞིན་གོང་ས་མཆོག་བོད་ལ་ཆིབས་བསྒྱུར་མཛད་གནང་ཡོང་བའི་ཞུ་འབོད་རིམ་པ་གནང་ཡོད། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མིའི་ནང་ལ་ཡ་ཨ་ནི་བོད་པའི་གནས་ཚུལ་ད་ལྟ་ཅིག་དེང་དུས་ཀྱི་ཨ་ནི་རྒྱ་གར་སྒང་ལ་ཉེན་ཁ་ཡོད་པ་དང་བོད་པའི་གི་གནས་སྟངས་ལ་ཅིག་ཞིབ་ཚགས་པོ་ཞིག་འགྲེལ་བཤད་རྒྱག་ཡོད་པ་འདི་འདྲས་བྱུང་སོང་། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་རྐྱེན་པས་དེ་སྔ་ཕྱི་ལོ་2020ལོར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད། རྩེད་འགྲན་གྱི་ལས་རིམ་གྲགས་ཆེ་ཤོས་སུ་ངོས་འཛིན་བྱས་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་གནང་ཐུབ་མེད་ཀྱང་། འདས་ལོའི་ནང་རིམས་ནད་ཀྱི་གནས་སྟངས་ཁག་ལ་གདོང་ལེན་ནན་མོ་གནང་སྟེ་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་སྒར་དུ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་26པ་ཚགས་ཚུད་ངང་འཚོགས་ཐུབ་པ་བྱུང་ཡོད་ལ། རྩེད་འགྲན་གྱི་རྒྱལ་ཁ་དེ་བཞིན་སིམ་ལ་རུ་ཁག་ལ་ཐོབ་ཡོད། སྔར་ལོའི་སྤྱི་ཟླ་11ནང་ལ་ཨ་མི་རི་ཀའི་ཨོ་ཧའི་ཧོ་མངའ་སྡེའི་སིན་སི་ནེ་ཊི་ཡི་གྲོང་སྡེའི་སྤྱི་ཁྱབ་ཀྱི་འོས་བསྡུའི་ནང་ལ་བོད་རིགས་ཨ་རི་བ་ཨབ་ཏབ་པུ་རི་ཝལ་ལགས་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། དེ་ནི་ཨ་རིའི་ནང་ལ་འཚར་ལོངས་བྱུང་བའི་བོད་རིགས་ཤིག་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཁག་ཞིག་གི་གྲོང་སྡེའི་སྤྱི་ཁྱབ་ལ་འོས་འདེམས་བྱུང་པ་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་ལ། འདི་ལོའི་སྤྱི་ཟླ་དང་པོའི་ཕྱི་ཚེས་4ཉིན་སྐུ་ཞབས་པུ་རི་ཝལ་ལགས་ཀྱིས་སིན་སི་ནེ་ཊི་ཡི་གྲོང་སྡེའི་སྤྱི་ཁྱབ་ཀྱི་ལས་ཁུར་དམ་འབུལ་བཞེས་པའི་སྐབས་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་དགའ་བསུའི་འཚམས་འདྲི་མཛད་ཡོད། We all want a better future for our children than we had for ourselves. That's what Congress should be focused on. ཕྱོགས་མཚུངས་ཨོ་སི་ཀྲི་ལི་ཡར་གནས་བཞུགས་བོད་མི་མང་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མིར་བཞེངས་གཏན་འཁེལ་ཡོད་པ་དེ་ནི། ལོ་རྒྱུས་ཐོག་བོད་རིགས་ཤིག་ནས་འོས་བསྡུ་རྩོད་ལེན་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། We can do this in 2022. All it takes is political courage. Vote one, Kyinzom Dhongdue for Senate. དེ་བཞིན་སྤྱི་ཟླ་2པའི་ནང་ལ་ནོ་བེལ་ལྗང་ཁུ་ཚོགས་པའི་རྒྱལ་ཡོངས་མགྲིན་ཚབ་པ་ཟུར་པ་དང་ཡུལ་དེའི་གྲོས་ཚོགས་འཐུས་མི་ལས་ཐོག་སྐུ་ཞབས་རེས་མུས་ཧན་སོན་ལགས་ཀྱིས་ཨ་མི་རི་ཀའི་ཁེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་བཅའ་བཞུགས་བོད་མིའི་ཆབ་སྲིད་བཙོན་ཟུར་སྐུ་ཞབས་དོན་གྲུབ་དབང་ཆེན་ལགས་སྤྱི་ལོ་2022ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་ཁོངས་སུ་མཚན་འདོན་གནང་ཡོད་པ་དང་། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་བོད་མི་ཞིག་ཆེས་མཐོའི་གཟེངས་རྟགས་དེ་བཞེས་མཁན་གྱི་འོས་མིར་ཚུད་པ་དང་པོ་དེ་ཆགས་ཀྱི་ཡོད། ཧ་མ་ང་དེ་དངོས་གནས་ཀྱི་ཧ་གོ་མ་སོང་། ད་ཁྱོད་རང་གིས་གསུངས་པ་མ་གཏོགས་ངས་ཅི་ག་ཧ་གོ་མ་སོང་། ད་ང་འདྲ་བོ་ཅིག་ལ་ནོ་བེལ་གྱི་གཟེངས་རྟགས་དེ་འདྲས་ད་ག་འདྲ་ཡིན་ན་ངས་དངོས་གནས་དེ་ངས་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་ད་ལྟ་རང་མ་ཟད་ངས་ཁྱོད་རང་གིས་གསུངས་པ་གོ་བ་མ་གཏོགས་གནས་ཚུལ་དེ་ངས་གོ་མ་སོང་། གཞན་ཤེས་ཀྱི་མི་འདུག་ད་དངོས་གནས་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་དེ་ཧ་ལས་ཡག་པོ་རེད། ད་ཅིག་ང་མྱིང་ད་མྱིང་རེད། ད་ཡིན་ན་ཡང་ད་ང་ཚོ་བོད་པ་གི་དངོས་གནས་ཀྱི་བདེན་པ་དེ་ལ་ཁོ་ཚོ་གི་ངོས་ལེན་བྱེད་དགོས་ཡོད་པ། དེ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡོད་པ། དེ་འདྲའི་ཅིག་ལ་མ་གཏོགས་ད་ང་དངོས་གནས་ཀྱི་དེ་ང་དེ་བཤད་ཤེས་ཀྱི་མི་འདུག་ད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་བོད་ལོ་གསར་པའི་དུས་ཚོད་དང་བསྟུན་ཆེད་བཙན་བྱོལ་ནང་གི་གལ་ཆེའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ལོ་གསར་པའི་འཚམས་འདྲི་དང་སྦྲགས་བོད་ལོ་གསར་པ་འདིའི་ནང་ལོགས་ལ་ཡང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ང་ཚོ་བོད་ཀྱི་ལོ་གསར་ཉིན་མོ་ལ། ནང་མི་ལྷན་འཛོམས་བྱས་ནས། གྲོ་སོལ་ཕྱེ་མར་མཆོད་དང་། མཆོད་ཆང་གཙང་བཞེས་གནང་དང་། དེ་རིང་སྐལ་པ་བཟང་པོའི་ཉིན་མོ་ལ། བོད་ཆས་གཙང་མ་མཆོད་ནས། སྐྱིད་པའི་ཞབས་བྲོ་འཁྲབ་དང་། སྐྱིད་པའི་གླུ་དབྱངས་ལེན་དང་། དགའ་བ་ལ། སྐྱིད་པ་ལ། སྐྱིད་པ་ལ། དགའ་བ་ལ། དགའ་བ་ལ། སྐྱིད་པ་ལ། སྐྱིད་པ་ལ། དགའ་བ་ལ། གནམ་ལོ་གསར་ཚེས་